ཁམས་བཟང་། ད་རིང་ནི་སྤྱི་ལོ་2021པའི་ཟླ་བ་8པའི་ཚེས་22རེས་གཟའ་ཉི་མ་རེད། ནམ་རྒྱུན་ཆར་ཅན་གྱི་ནི་རེས་གཟའ་ཟླ་བ་ལ་ཡང་ངས་ཁྱེད་རྣམ་པ་ལ་ཡང་གསར་འགྱུར་ཅིག་ཞུ་བསྡད་ཀྱི་ཡོད་རེད། ཡིན་ན་ཡང་དེ་བདུན་ཕྲག་སྔོན་མ་དང་བདུན་ཕྲག་སྔོན་མ་ལ་ཡང་ཞུ་ཡ་རག་མ་སོང་། གང་ཡིན་ཟེར་ན་ད་ལྟའི་གི་དུས་ཚོད་ལ་ཡང་ད་སྤུ་གུ་དེ་ཚོ་གུང་སེང་བྱས། ཨ་ནི་ཁོང་ཚོ་ལ་ཡང་དུས་ཚོད་བཏོན། སོ་སོ་གུང་སེང་འགྲོ་དེ་འདྲ་ཅིག་ལ་བརྟེན་བྱས་ཨ་ནི་གོ་སྐབས་རག་མ་སོང་། དགོངས་པ་མ་ཚོམས་བྱས་ཞུ་ཡ་ཡིན། ཨ་ནི་ད་རེས་ནས་བྱས་ནས་ད་རེས་གཟའ་ཟླ་བ་རྟག་པར་ལ་ཡང་ཞུ་ཡ་གི་ཐབས་ཤེས་བྱེད་ཡ་ཡིན། ཞུ་སྟངས་དེ་ཡང་ཏོག་ཙམ་ནམ་རྒྱུན་ནང་བཞིན་མར་ཁ་ཐུག་གཅིག་ནས་གཉིས་ལ་མ་འབྱོར་བ་བྱས། ནམ་རྒྱུན་ང་ཚོ་སྐད་ཆ་ག་འདྲས་བཤད་ཀྱི་ཡོད་མེད། བཀའ་མོལ་ག་འདྲས་ཞུ་གི་ཡོད་མེད་དེ་ནང་བཞིན་མར་ཞུ་བཞག་ཡ་ཡིན། གང་ཡིན་ཟེར་ན་ང་རང་ངོས་ནས་ཚོར་བ་ག་རེ་ཡོང་གི་འདུག་ཟེར་ན། ཕ་གིའི་གསར་འགྱུར་བཤད། ཁ་ཐུག་གཅིག་ནས་གཉིས་ནས་མར་འབྱོར་དུས་སྐབས་སུ་ཨ་ནི་ཅིག་སྐད་ཆ་མང་པོ་ཅིག་ལྷག་སོང་ཡོད་འདྲ་བོ་ཅིག་དང་། ཅིག་སོ་སོ་ངོས་ནས་ལབ་དགོས་ཡ་དེ་ཚང་མ་ལབ་མ་ཐུབ་ཡ་གི་ཅིག་ཚོར་བ་དེ་འདྲ་བྱུང་གི་འདུག་དེ་འདྲ་སོང་ཙང་ཨ་ནི་དམིགས་བསལ་གྱི་གསར་འགྱུར་བཤད་པ་ནང་བཞིན་བཤད་མ་དགོས་པ་བྱས། ཁ་ཐུག་ཨ་ནི་ང་རང་ཚོ་ཕར་ཚུར་སྐད་ཆ་བཤད་ཀྱི་ཡོད་པ་ནང་བཞིན་བྱས་བྱས་ཞུ་ཆོག་པ་བྱས། ད་དང་ཤོས་དེ་ལ་ཡ་བདུན་ཕྲག་སྔོན་མའམ་བདུན་ཕྲག་33པའི་ནང་ལོགས་ལ་ཡ་ཉིན་རེའི་ཆ་མཉམ་གྱི་ཏོག་དབྱིབས་ནད་པ་1916བྱུང་ཤག་དེ་ནས་བདུན་ཕྲག་སྔོན་མ་འདྲ་བོ་ཅིག་བྱས་ན་1600རེད་ཤག་ཨ་ནི་སྨན་ཁང་ནང་བསྡད་བྱས་སྨན་བཅོས་བྱེད་དགོས་མཁན་ནད་པ་57བྱུང་ཤག་ཨ་ནི་དེ་བདུན་ཕྲག་སྔོན་མ་འདྲ་བོ་བྱས་ན་ཨ་ནི་48རེད་ཤག་ད་ལྟའི་གི་དུས་ཚོད་ལ་ཡ་ཛ་དྲག་གི་ནད་པ་མང་ཆེ་བརྒྱ་ཆ་80ཐམ་པ་གཅིག་ཨ་ནི་སྨན་ཁབ་མ་རྒྱག་མཁན་རྐྱང་རྐྱང་རེད་ཤག་ཅེས་གསུངས་གནང་ཤག་དེ་འདྲ་སོང་ཙང་གལ་སྲིད་ད་ལྟ་བར་དུ་སྨན་ཁབ་མ་རྒྱག་མཁན་དེ་འདྲ་ཡོད་ན་ཡིན་གཅིག་མིན་གཉིས་སྨན་ཁབ་རྒྱག་རོགས་བྱེད་ཅེས་གསུངས་གནང་གི་འདུག་ཨ་ནི་དེ་དང་མཉམ་དུ་ཉི་མ་གཅིག་ལ་ཡང་འདས་གྲོངས་སུ་འགྲོ་མཁན་ནད་པ་གསུམ་གསུམ་ཆ་སྙོམས་འདྲ་བོ་ཅིག་དེ་འདྲ་རེད་ཤག་དམིགས་བསལ་ད་ལྟའི་གི་དུས་ཚོད་ལ་ཡང་དཀའ་ངལ་ཅིག་ག་རེ་འཕྲད་འདུག་ཟེར་ན། ཛ་ཝུན་ཏམ་ཟེར་ས་དེ་ལ་ཡང་རྒན་གོག་བསྡད་ས་གི་རྒན་གསོ་ཁང་ཅིག་ནང་ལོགས་ལ་ཡང་རྒན་གོག་བདུན་ཐམ་པ་འདས་གྲོངས་སུ་འགྲོ་ཤག་རྒན་གོག་དེ་ཚོ་ཚང་མ་སྨན་ཁབ་དང་པོ་དང་གཉིས་ཆ་གཉིས་ཆ་རྒྱག་ཚར་མཁན་རྐྱང་རྐྱང་རེད་ཤག་ཨ་ནི་ཁོང་ཚོ་གི་ལྟ་ཡོང་དུས་ག་ལ་ད་ལྟ་ཏོག་དབྱིབས་ནད་རིགས་དེ་ཀོ་ལོམ་བི་ཡ་ཝེ་རི་ཡན་ཊི་ལབ་ཀྱི་ར་འོ་འདི་རེད་ཤག་ཅེས། ནད་ཡམས་ཀྱི་རིགས་དེ་ཀོ་ལོམ་བི་ཡ་ག་ཅིག་དེ་ནས་རེད་ཤག་ཅེས་གསུངས་གནང་ཤག་དེའི་འདྲ་བོ་ཅིག་ཆ་བཞག་ན་སྦེལ་ཇམ་ལ་ཐེངས་མ་དང་པོ་རེད། ཡིན་ན་ཡང་ད་ལྟའི་རྒན་གསོ་ཁང་དེ་ལ་ཡ་ཀོ་ལོམ་བི་ཡ་ཏོག་དབྱིབས་ནད་རིགས་དེ་ག་འདྲས་སླེབས་ཡིན་མིན་ཁོ་རང་ཚོ་ད་ལྟ་ཡང་ཧ་གོ་མི་འདུག་ཏན་ཏན་ཟིན་མི་འདུག་ཅེས་གསུངས་གནང་ཤག་དེ་འདྲས་སོང་ཙང་ད་ཁ་སང་དེའི་བདུན་ཕྲག་སྔོན་མ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་སྦེལ་ཇམ་ནང་འཕྲོད་བསྟེན་འོག་ལ་ཡ་ལས་ཀ་བྱེད་བསྡད་མཁན་ཟོ་རིག་སེག་ཊར་ལབ་འདུག་འོ་དེ་ཚོ་ཚང་མ་ཡིན་གཅིག་མིན་གཉིས་སྔོན་ཁབ་རྒྱག་དགོས་ཀྱི་ཡོད་ཅེས། ཕེར་པླིག་ཊིང་ལབ་དགོས་ར། ཡིན་གཅིག་མིན་གཉིས་རྒྱག་དགོས་ཀྱི་ཡོད་ཅེས་ཐག་གཅོད་དེ་འདྲས་བྱུང་ཤག་ཨ་ནི་དེ་དང་མཉམ་དུ་རྒན་གསོ་ཁང་ལ་ཡ་ཨ་ནི་རྒན་གོག་ཐུག་ག་ཡོང་མཁན་དེ་ཚོ་ཚང་མ་ཀོ་བིད་སར་ཊི་ཕི་ཀེཊ་ལབ་ཀྱི་ར་འོ་དེ་ཡིན་གཅིག་མིན་གཉིས་བསྟན་དགོས་ཡ་གི་གནས་སྟངས་དེ་འདྲ་ཅིག་འགྱུར་བ་བཏང་ཤག་དེ་ནས་ཡང་ད་ལྟའི་གི་དུས་ཚོད་ལ་ཡ་ཡུ་རོབ་ནང་ལོགས་ལ་རེཌ་ཛོན་ཡིན་རྒྱུ་ལུང་པ་འདྲ་བོ་ཅིག་ཆ་བཞག་ན་སི་པེན། ཨ་ནི་ཧྥ་རན་སི་ཤུགས་ཆེ་ཅིག་བྱས། ཨ་ནི་ཨི་ཊ་ལི་ནི་ཡང་ས་ཆ་ཤུགས་ཆེན་པོ་ཅིག་མང་ཆེ་ཅིག་བྱས། ཨའི་སི་ལན་བྱས། ཨིས་ལན་བྱས། དེ་ཚོ་དེ་ད་ལྟའི་གི་དུས་ཚོད་ལ་ཡ་རེཌ་ཛོན་རེད་ཤག་དེ་ནས་ད་ལྟའི་གི་དུས་ཚོད་ལ་ཡ་སྦེལ་ཇམ་ནང་ལོགས་ལ་ཡ་ཏོག་དབྱིབས་གཉན་རིམས་དང་འབྲེལ་བ་ཡོད་རྒྱུ་འགྱུར་བ་ག་རེ་འགྲོ་འདུག་ཟེར་ན། སྤྱི་ཟླ་9པའི་ཏ་རིག་1ནས་བྱས་ནས་བྷ་སིས་སི་ཀུལ་ལབ་ར། ད་ལྟ་ང་ཚོ་སློབ་གྲྭ་རྨང་གཞི་དང་ཨ་ནི་སློབ་ཆུང་འབྱོར་བ་འོ་འདི་ཚོ་ལ་ཡ་ཨ་ནི་ད་ལྟ་མོན་ཌ་མཱ་སི་ཀར་ལབ་ར་ཁ་བཏགས་གྱོན་དགོས་ཀྱི་མེད་ཅེས་ཐག་གཅོད་བྱུང་ཤག་ཨ་ནི་མི་ཌལ་བྷར་ལབ་ར་སློབ་འབྲིང་དེ་ཚོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་འཛིན་གྲྭ་ནང་བསྡད་པའི་སྐབས་སུ་ལ་ཡ་ཨ་ནི་གྱོན་དགོས་ཀྱི་མ་རེད་ཅེས། ཡིན་ན་ཡང་འཛིན་གྲྭ་ནང་ཡར་མར་འགྲོ་ཡར་ལངས་དེ་འདྲ་བྱེད་པའི་སྐབས་སུ་ཁ་བཏགས་གྱོན་དགོས་ཀྱི་རེད་ཅེས་དེ་འདྲ་ཐག་གཅོད་བྱུང་ཤག་ཨ་ནི་དགེ་རྒན་དེ་ཚོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་འཛིན་གྲྭ་ནང་ལོགས་ལ་ཡ་ཡར་མར་འགྲོ་བྱས་སློབ་ཚན་སྤྲད་པའི་སྐབས་སུ་ཡིན་གཅིག་མིན་གཉིས་གྱོན་དགོས་ཀྱི་རེད། ཡིན་ན་ཡང་འཛིན་གྲྭ་མདུན་ལ་ཡ་ཡར་བསྡད་བྱས་ཨ་ནི་སློབ་ཚན་སྤྲད་ན་ཨ་ནི་གྱོན་དགོས་ཀྱི་མ་རེད་ཅེས་དེ་འདྲ་ཐག་གཅོད་བྱུང་ཤག་དེ་ནས་ད་ལྟའི་གི་དུས་ཚོད་ལ་ཡ་སྔོན་ཁབ་སྐོར་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་ཡུ་རོབ་གང་ས་ནང་ནས་སྦེལ་ཇམ་ཨང་གསུམ་པ་འདྲ་བོ་ཅིག་རེད་ཤག་ཨ་ནི་སྦེལ་ཇམ་ནང་ལོགས་ནས་བགོ་བཤའ་འདྲ་བོ་ཅིག་བརྒྱབ་བཞག་པ་ཡིན་ན་སྦ་ར་སེལ་56རེད་ཤག་ཝ་ལན་ཌ་རན་80རེད་ཤག་ཝ་ལོ་ནི་ཡ་73རེད་ཤག་སྤྱིར་བཏང་བྱས་པ་ཡིན་ན་ཝ་ལན་ཌ་རན་འདྲ་བོ་ཅིག་ཆ་བཞག་པ་ཡིན་ན་སྤྱི་ཟླ་9པའི་ཚེས་1ནས་བྱས་ནས་ཀོ་བིད་ཧྥི་རི་ལབ་དགོས་ར། ད་ལྟ་ད་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་ཐོག་ནས་དམ་དྲག་གལ་ཁུ་ཅིག་མེད་པར་ལྷོད་ཡངས་བཏང་ན་འགྲིག་ས་རེད་ཅེས་གསུངས་གནང་ཤག་ཡིན་ན་ཡང་ ད་སྦུ་རུ་སེལ་ཏོག་ཙམ་ཅིག་ད་ལྟ་རྗེས་ལུས་ཐེབས་ཡོད་ཙང་ཨ་ནི་ས་གནས་གཉིས་ཆ་མཉམ་དུ་འགྲོ་དགོས་ཀྱི་ཡོད་ཙང་ཨ་ནི་ད་ལྟ་ཕར་རྗེས་ལུས་ཐེབས་ཀྱི་རེད་ཅེས་གསུངས་གནང་ཤག་དེ་ནས་དེ་དང་མཉམ་དུ་དམིགས་བསལ་ཅིག་ག་འདུག་ཟེར་ན། སྤུ་གུ་དེ་ཚོ་ལོ་13སྒང་ལ་ཡ་ཨ་ནི་སྨན་ཁབ་རྒྱག་ཡ་འགོ་བཙུགས་ཚར་ཤག་ཨ་ནི་སྤུ་གུ་དེ་ཚོ་སྨན་ཁབ་ཡིན་གཅིག་མིན་གཉིས་རྒྱག་དགོས་རེད་པས་ཟེར་ན་རྒྱག་དགོས་མི་འདུག་ཨ་ནི་མི་ཆེ་ཡ་དེ་ཚོ་ཡི་ད་ལྟ་ཡིན་གཅིག་མིན་གཉིས་རྒྱག་དགོས་རེད་ལབ་ཡ་གི་དེ་འདྲའི་གལ་སོང་མེད་ཙང་སྤུ་གུ་དེ་ཚོ་ཡིན་གཅིག་མིན་གཉིས་རྒྱག་དགོས་འདུག་པས་ཟེར་ན་རྒྱག་དགོས་མི་འདུག་ཡིན་ན་ཡང་ད་སློབ་གྲྭ་འདྲ་བོ་ཅིག་ཆ་བཞག་པ་ན་སློབ་གྲྭ་ཁོ་རང་ནང་ལོགས་ལ་སྤུ་གུ་མང་པོ་ཅིག་གལ་སྲིད་སྔོན་ཁབ་བརྒྱབ་མེད་པ་ཡིན་ན་འདི་སློབ་གྲྭ་དེ་གའི་སྤུ་གུ་ཚང་མ་ཁ་བཏགས་གྱོན་དགོས་ཀྱི་ཡོད་ལ་ཐག་གཅོད་བྱས་ན་ཁོ་རང་ཚོ་འདོད་པ་རེད་ཅེས། གཞན་པ་སློབ་གྲྭ་ནས་སྤུ་གུ་དེ་ཚོ་ལ་ཡང་ཡིན་གཅིག་མིན་གཉིས་སྔོན་ཁབ་རྒྱག་དགོས་རེད་ལབ་ཡ་གི་དེ་འདྲའི་ཐོབ་ཐང་ཞིག་ཡོད་མ་རེད། དེ་འདྲའི་ལབ་སྲིད་ཀྱི་མ་རེད་ཅེས་གསུངས་གནང་ཤག་དེ་ནས་དམིགས་བསལ་གྱི་ད་ལྟའི་གི་དུས་ཚོད་ལ་ག་རེ་ལབ་འདུག་ཟེར་ན། ཁྱེད་རང་ཚོ་སྤུ་གུ་གལ་སྲིད་སྔོན་ཁབ་བརྒྱབ་པ་ཡིན་ན་ཟེར་བ། ཨ་ནི་སྔོན་ཁབ་བརྒྱབ་ཚར་བ་དང་ལམ་སང་རྩེད་མོ་རིགས་དེ་འདྲ་ཤུགས་ཆེན་པོ་མ་རྩེ། བདུན་ཕྲག་གཉིས་ནང་ལོགས་ལ་ཡིན་གཅིག་མིན་གཉིས་རྩེད་མོ་རིགས་ཤུགས་ཆེན་པོ་དེ་འདྲ་རྩེ་མཁན་ཡིན་ན་ཨ་ནི་གནས་སྐབས་གུང་སེང་བྱས་བྱས་ངལ་གསོ་རྒྱག་དགོས་ཀྱི་རེད་ཅེས་གསུངས་གནང་ཤག་དེ་གང་ཡིན་ཟེར་ན་ཁ་སང་ཉེ་ཆར་རྩེད་མོ་ཤུགས་ཆེན་པོ་རྩེས་བསྡད་མཁན་ཅིག་སྔོན་ཁབ་བརྒྱབ་བྱས་བརྒྱབ་ཚར་བའི་གཞུག་གུ་རྩེད་མོ་རྩེ་ག་འགྲོ་བྱས་ཨ་ནི་སྙིང་ལ་ཡ་དཀའ་ངལ་འཕྲད་ཤག་ཅེས་གསུངས་གནང་ཤག་ད་ལྟའི་གི་དུས་ཚོད་ལ་ཡ་ཡང་མོ་ཌར་ན་ལབ་ཡ་དེ་དང་ཕའི་ཛར་ལབ་ཡ་དེ་ཨ་ནི་སྨན་ཁབ་གསུམ་པ་དེ་ཅིག་བྱས་ན་རྒྱག་ཡ་འགོ་ཚུགས་ཀྱི་རེད། དེ་ཡང་ཨ་ནི་ནམ་རྒྱུན་ཨི་མུན་སིས་ཊེམ་ལབ་ར་གཟུགས་པོ་ནང་ལོགས་ལ་ཡ་སྲུང་སྐྱོབ་བྱེད་མཁན་གྱི་ནད་འབུ་དེ་ཉུང་ཉུང་དང་སྐྱོ་བོ་ཅིག་ཡོད་པ་ཡིན་ན་དེ་ཚོ་ལ་ཡ་ཨ་ནི་སྨན་ཁབ་གསུམ་པ་དེ་སྤྲད་ཀྱི་རེད་ཅེས་གསུངས་གནང་ཤག་ནམ་རྒྱུན་ཚང་མ་ལ་མ་རེད་ཤག་དེ་ཡང་ད་ནམ་རྒྱུན་སོ་སོ་ཨི་མུན་སིས་ཊེམ་སྐྱོ་བོ་ཡོད་ཆོག་དེ་ཚོ་ལ་ཨ་ནི་སྨན་ཁབ་དེ་ཅིག་བྱས་ན་གསུམ་པ་དེ་རྒྱག་སྲིད་ཀྱི་རེད་ཅེས་འདུག་ད་ལྟ་གྲོས་བསྡུར་བྱས་དང་བྱེད་བཞིན་པ་རེད་ཤག་དེ་ནས་ད་ལྟའི་གི་དུས་ཚོད་ལ་ཡང་དམིགས་བསལ་ཅིག་ག་རེ་འདུག་ཟེར་ན་ང་ཚོ་ཧ་གོ་དགོས་ཡ་ཅིག་ཨ་ནི་ད་ད་ལོ་ནས་བྱས་ནས་གེ་སི་ལབ་ར་གེ་སི་གི་རིན་གོང་དེ་དེ་ཆེར་འགྲོ་གི་རེད་ཅེས། གང་ཡིན་ཟེར་ན་ད་ལྟའི་གི་དུས་ཚོད་ལ་ཡ་USAནས་གེ་སི་དེ་ཡུ་རོབ་དང་ཨེ་ཤི་ཡ་དེ་ཚོ་ལ་ཡ་ཨ་ནི་སབ་ལའི་ལབ་ར་ཏག་ཏག་མང་པོ་ཅིག་རག་གི་ཡོད་མ་རེད། གང་ཡིན་ཟེར་ན་ད་ལྟའི་གི་ད་ལོ་དགུན་ཁ་དེ་ལ་ཡ་དགུན་ཁ་གྲང་མོ་ཞེ་དྲག་བྱུང་ཡོད་ཙང་ཨེ་ཤི་ཡ་ནང་ལོགས་ལ་ཡ་ཨ་ནི་གེ་སི་སབ་ལའི་ལབ་ར་གེ་སི་མང་པོ་ཅིག་བེད་སྤྱོད་འགྲོ་བྱས་ད་ལྟའི་གི་དུས་ཚོད་ལ་ཡ་ཕ་གིའི་ཁོ་རང་ཚོ་གེ་སི་ཉུང་ཉུང་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་གེ་སི་དེ་གོང་ཆེར་འགྲོ་གི་རེད་ཅེས་གསུངས་གནང་ཤག་གལ་སྲིད་ཁྱེད་རང་གི་ཕ་གི་ལ་ཡ་ཀོན་ཊེག་དེ་ཕི་ལེག་སི་བལ་ལབ་ཡ་དེ་ཡིན་ན་ཨ་ནི་གོང་ཆེར་འགྲོ་སྲིད་ཀྱི་རེད། ཨ་ནི་ཕིག་སི་པ་རའི་སི་ལབ་ཡ་དེ་ཡིན་ན་ནམ་རྒྱུན་འགྱུར་བ་འགྲོ་ཡ་མེད་རྒྱུ་ཕིག་སི་པ་རའི་སི་ལབ་ཡ་དེ་ཡིན་ན་ཨ་ནི་གོང་ཆེར་འགྲོ་གི་མ་རེད། འགྱུར་བ་འགྲོ་གི་མ་རེད་ཅེས་གསུངས་གནང་ཤག་ཨ་ནི་དེ་འདྲའི་གལ་སྲིད་ཁྱེད་རང་ཚོ་ཧ་གོ་སྙིང་བྲོ་ན་འོག་ལ་ཡ་ངས་ཝེབ་སའིཊ་ཅིག་སྤྲད་བཞག་གོ་དེ་ལ་ལྟ་དང་ཧ་གོ་གི་རེད། creg.be ལབ་ཤག CREG.be ལབ་བྲིས་ཤག་དེ་ནང་ལ་ཅེག་བྱེད་དང་ཨ་ནི་དེ་ནང་ལོགས་ལ་ཡ་ལྟ་ན་ཨ་ནི་སོ་སོའི་གི་ཀོན་ཊེག་དེ་ཕི་ལེག་སི་བལ་རེད་འདུག་བས་ཡང་ཕིག་སི་རེད་འདུག་འདྲ་ལྟ་ཡ་ཡོད་རེད་ཅེས་གསུངས་གནང་ཤག་ཨ་ནི་བདུན་ཕྲག་འདི་སྔོན་མ་དེ་ལ་ཡ་དམིགས་བསལ་གྱི་ཡང་ག་རེ་ཅིག་དཀའ་ངལ་ཅིག་བྱུང་འདུག་ཟེར་ན་དེ་སྔོན་PFASལབ་ཡ་དུག་རྫས་ཅིག་གི་ས་ནང་ལ་ཡ་འཛུལ་བྱས་དཀའ་ངལ་འཕྲད་པའི་གནས་ཚུལ་ཅིག་བྱུང་ཡོད་རེད། ཨ་ནི་དེའི་བརྒྱུད་བྱས་ཨ་ནི་དེ་ཁེ་མི་ཀལ་ཅིག་ཡོད་ར་དུག་རྫས་དེ་མི་གི་གཟུགས་པོ་ནང་ལོགས་ལ་ཡ་ཡོད་ན་ཨ་ནི་ཉེན་ཁ་ཚ་བོ་རེད། དེའི་ཚད་འདྲ་བོ་ཅིག་འདུག་ཁོ་རང་ཚོ་ཚད་ལས་བརྒལ་བ་ཡོད་ན་ཨ་ནི་ཉེན་ཁ་ཚ་བོ་རེད་ཅེས་གསུངས་གནང་ཙང་ཨ་ནི་བདུན་ཕྲག་སྔོན་མ་ནང་ལོགས་ལ་ཡ་དེ་གཡས་གཡོན་ལ་བསྡད་བསྡད་མཁན་སོ་སོ་ནང་ལ་ཡ་ཞིང་ཁ་ལྟ་མཁན་ཨ་ནི་ཞབས་སྟེགས་ཡོད་མཁན་དེ་ཚོ་གི་མི་10ཙམ་ལ་ལྟ་བཤལ་བྱས་ཤག་ཁྲག་ལྟ་བཤལ་བྱེད་པའི་སྐབས་སུ་མི་10ཆ་གི་གཟུགས་པོ་ནང་ལོགས་ལ་ཡ་ཨ་ནི་ད་ལྟའི་གི་དུག་རྫས་དེ་ཚད་ལས་བརྒལ་བ་འདུག་ཅེས་གསུངས་གནང་ཤག་ཨ་ནི་དེ་ཚོ་ནང་ལོགས་ནས་མི་དགུ་ཐམ་པ་ཅིག་ཛི་ཝེན་ཊི་རེག་དེ་གཡས་གཡོན་ཀི་ལོ་མི་ཊར་15གཡས་གཡོན་ལ་བསྡད་མཁན་དེ་འདྲ་རེད་ཤག་མི་གཅིག་ཅིག་ཨ་ནི་ལིང་ཀར་ཨོ་ཝར་ཟེར་ས་དེ་ལ་བསྡད་མཁན་དེ་འདྲ་རེད་ཤག་དེ་འདྲ་སོང་ཙང་ཨ་ནི་ད་ལྟའི་གི་དུས་ཚོད་ལ་ཡ་ཁོ་རང་ཚོ་དེ་ལྟ་བཤལ་བྱེད་དང་བྱེད་བཞིན་པ་དང་ད་ལྟའི་གི་དཀའ་ངལ་བྱུང་ས་གཙོ་བོ་དེ་སྔོན་མ་ཞུས་པ་ནང་བཞིན་ད་ལྟ་ཨ་མེ་རི་ཀན་ཁ་ཆེ་བཟོ་གྲྭ་3Mལབ་མཁན་དེ་ནས་བྱུང་བ་རེད། ད་དེ་གཡས་གཡོན་ལ་ཨ་ནི་ས་དེ་ཚོ་ཁོ་རང་ཚོ་ལྟ་བཤལ་བྱས་བྱས་ད་གང་ལྟར་འཕྲོད་བསྟེན་ལས་ཁུངས་ཀྱི་དཔོན་པོ་བརྒྱུད་བྱས་ཨ་ནི་ཁོ་རང་ཚོ་ད་ལྟ་ལྟ་བཤལ་བྱེད་དང་བྱེད་བཞིན་པ་མུ་མཐུད་བྱས་ཨ་ནི་དེའི་ཐོག་ལ་ཡ་དོགས་ཟོན་བྱེད་ཡ་རེད་ཅེས་གསུངས་གནང་ཤག་ཨ་ནི་དེའི་ནང་ལོགས་ལ་ད་ལྟ་ད་ཛི་ཝེན་ཊི་རེག་གཡས་གཡོན་ལ་ཡོད་འཇོ་ལུང་པ་དེ་འདྲ་ད་ང་ཚོ་བོད་པ་ད་ཡོད་རྒྱུ་རེད་བསམ་གྱི་མི་འདུག་གལ་སྲིད་དེ་འདྲའི་ཚེར་ལྟ་མཁན་འདྲ་བོ་དང་ཨ་ནི་སོ་སོ་ལ་ཞབས་སྟེགས་ཡོད་འཇོ་དེ་ཚོ་སྒོ་ང་ཟ་མཁན་ཡིན་ན་ཨ་ནི་གནས་སྐབས་ཨ་ནི་མ་ཟ་ཅེས་དུ་གསུངས་གནང་ཤག་ དེ་ནས་ད་ལྟའི་གི་དུས་ཚོད་ལ་ཡང་དམིགས་བསལ་གྱིས་སྦེལ་ཇམ་དང་འབྲེལ་བ་ཡོད་བསྡད་རྒྱུ་ཅིག་ག་རེ་བྱུང་འདུག་ལབ་ན། ད་ལྟ་ཨ་ཧྥི་ག་ནི་སི་ཐན་དེ་ཏཱ་ལི་བན་གྱིས་ཕར་ལུང་པ་འཕྲོག་བྱས། ཨ་ནི་ད་ལྟ་དཀའ་ངལ་ཞེ་དྲག་འཕྲད་བསྡད་ཀྱི་ཡོད་ཙང་། ཨ་ནི་སྦེལ་ཇམ་ནས་ཛ་དྲག་གི་ཨ་ནི་ཕ་གི་ལ་ཡོད་འཇོག་མི་དེ་ཚོ་ཚུར་བསྐྱལ་ཡ་ཆེད་དུ་གནམ་གྲུ་དེ་འདྲས་བཏང་གནང་ཤག་ཨ་ནི་དེ་རིང་གི་གསར་འགྱུར་དེ་ད་དེ་འདྲའི་འདྲ་བོ་ཅིག་རེད་ཤག་ཨ་ནི་རྗེས་མ་གཟའ་ཟླ་བ་ལ་ཡ་རང་འཇགས་མཇལ་ཡོང་གོ། ཐུགས་རྗེ་གནང་།